ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་11པའི་ཚེས་26དང་། ཕྱི་ལོ་2016ལོའི་ཟླ་བ་དང་པོའི་ཚེས་5་རེས་གཟའ་མིག་དམར་རེད། ངས་བརྙན་འཕྲིན་གསན་གཟིགས་གནང་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། དེ་རིང་གི་གསར་འགྱུར་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་12པའི་ཚེས་5ཉིན་རྒྱ་གར་ལྷོ་ཕྱོགས་ལ་ཆིབས་བསྒྱུར་བསྐྱངས་ནས་ཟླ་བ་གཅིག་གི་རིང་ལ་མཛད་འཕྲིན་བསྐྱངས་ཡོད་པའི་སྐོར་དང་། སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གི་སྐུ་གདུང་འབྲུག་ཡུལ་ནང་ལ་གདན་འདྲེན་ཞུ་གཏན་འཁེལ་ཡོད་པའི་སྐོར་དང་། དེ་ནས་དཔྱད་གླེང་གི་ལེ་ཚན་ནང་2015ལོའི་འཛམ་གླིང་སྟེང་བྱུང་བའི་གལ་ཆེའི་གནས་ཚུལ་ཁག་ཅིག་གི་ཐད་ལ་གླེང་མོལ་ཞུས་པ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་12པའི་ཚེས་5ཉིན་རྒྱ་གར་ལྷོ་ཕྱོགས་ལ་ཆིབས་བསྒྱུར་བསྐྱངས་ནས་དགའ་ལྡན་ཁྲི་ཐོག་ཁང་དབུ་འབྱེད་རབ་གནས་གནང་བ་དང་། རྒྱ་གར་ལྷོ་ཕྱོགས་སེ་ར་དགོན་དུ་སེམས་དང་སྲོག་གི་ཚན་རིག་ལྷན་ཚོགས་ཐེངས་30པའི་ཐོག་ལ་དམིགས་བསལ་བཀའ་སློབ་གནང་བ་སོགས་ཟླ་བ་གཅིག་གི་རིང་མཛད་འཕྲིན་བསྐྱངས་ཡོད་པ་ལྟར། ཕྱི་ལོ་2015ལོའི་ཟླ་བ་12པའི་ཚེས་20ཉིན་བྱང་ཆུབ་ལམ་རིམ་གོ་སྒྲིག་ཚོགས་ཆུང་གིས་ཇི་ལྟར་གསོལ་བ་བཏབ་པ་བཞིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་ལྷུན་པོ་དགོན་དུ་ཉིན་གྲངས་12ཀྱི་རིང་ལ་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་སྩལ་ཡོད་པ་དང་། ཚེས་31ཉིན་གསུང་ཆོས་སྩལ་གྲུབ་པའི་རྗེས་སུ། གོང་ས་མཆོག་གིས་ཕྱི་ལོ་2016ལོའི་ལོ་གསར་བར་འཚམས་འདྲི་གནང་བ་དང་འབྲེལ། ཕྱི་ལོ་2017ལོའི་ཟླ་བ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཆོས་འབྲེལ་སྩོལ་རྒྱུ་ཡིན་པ་གསལ་བསྒྲགས་བསྐྱངས་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཆོས་འབྲེལ་མཛད་འཆར་ཁག་ལེགས་འགྲུབ་བྱུང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དཔལ་ལྡན་རྒྱུད་སྨད་གྲྭ་ཚང་ནས་དབུ་འཛུགས་ཀྱིས་བདུན་ཕྲག་གསུམ་མ་ཟིན་ཙམ་གྱི་རིང་ཕྱི་ནང་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་སྩལ་བའི་ཉིན་མཐའ་མ་དེ་འདི་ཚེས་1ཉིན་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་མཇུག་ཏུ་དགེ་བ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བསྩལ་གནང་མཛད་སོང་ལ། སྐབས་དེར་མགོན་པོ་གང་ཉིད་ཀྱིས་རྣམ་ཀུན་ནས་ཡང་ཡང་བཀའ་གནང་བ་ལྟར། འཛམ་གླིང་འདིའི་ནང་མི་དུང་ཕྱུར་70ཡོད་པ་ཚང་མ་མི་གཅིག་གྱུར་གྱི་འདུ་ཤེས་འཛིན་པ་ལས། ང་དང་ཁྱོད་ཀྱི་རྣམ་དབྱེ་འབྱེད་རྒྱུ་སྤངས་ཏེ་འཛམ་གླིང་ཁྱིམ་ཚང་འདི་བྱམས་བརྩེ་དང་བདེ་སྐྱིད་ལྡན་པ་ཞིག་བསྐྲུན་ཐབས་སུ་སོ་སོའི་གང་ནུས་ཅི་ལྕོགས་ཀྱིས་མི་ཚེ་དོན་ལྡན་ཞིག་བྱུང་བ་ཡིན་ན། ཚེ་རིང་པོ་བསྡད་པའི་དགོས་དོན་འགྲུབ་པ་བཞིན་སྐོར་བཀའ་སྩལ་གནང་སོང་། ཚང་མ་ལ་སྐྱེས་པའི་ཉིན་མོ་དེ་ནས་སྐྱེ་སྟངས་གཅིག་པ་ཅིག་སྐྱེས་པ་རེད། ཤི་དུས་ཙང་ནས་ཤི་སྟངས་གཅིག་པ་ཅིག་ཤི་རྒྱུ་རེད་མ་གཏོགས་མི་འདྲ་ག་གེ་ཡོད་མ་རེད། དེའི་བར་དེ་ལ་རིམ་པ་གཉིས་པ་དེ་སྒང་ལ་ཨེ་ནི་ལུང་པ་མི་འདྲ་བ། སྐད་ཡིག་མི་འདྲ་བ། ཨེ་ནི་རིགས་རུས་མི་འདྲ་བ། ཚུལ་བཞིན་མི་འདྲ་བ། སྤྱི་ཚོགས་ཀྱི་གནས་སྟངས་མི་འདྲ་བ། ལམ་ལུགས་མི་འདྲ་བ། འདུག་ལ། དེ་རིམ་པ་གཉིས་པ་རེད་བ། ང་ཚོ་རྙོག་དྲ་ཚང་མ་རིམ་པ་གཉིས་པའི་སྒང་ནས་རྙོག་དྲ་ཆགས་པ་དེ་ཡིན་དུས། ད་ང་ཚོ་རིམ་པ་དང་པོའི་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་རྙོག་དྲ་དེ་སེལ་ཐུབ་ཀྱི་རེད། རྙོག་དྲ་ཡོང་མ་རེད། ས་དེ་འདྲ་ཡིན་དུས། མི་དུང་ཕྱུར་70ཙམ་ཡོད་བསྡད་པའི་ད་མི་གཅིག་གྱུར་གྱི་བསམ་བློ་དང་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག། ད་དུང་མགོན་པོ་གང་ཉིད་ཀྱིས་མུ་མཐུད་བཀའ་གནང་ཡ་ལ། འཛམ་གླིང་ནང་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་དེང་སང་འཛམ་གླིང་ནང་འབྲེལ་བ་ཡོད་པའི་ཆོས་བརྒྱུད་ཞིག་ཡིན་དུས། ཆོས་དེ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུར་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཆགས་ཡོད་སྐོར་བཀའ་སློབ་འདི་ལྟར་སྩལ་གནང་སོང་། བོད་ཀྱི་ད་ག་ད་པའི་སྲིད་པ་ཆགས་པ་ཟེར་ནས་མི་འདུག། ག་ད་ཡིན་ཡིན་ད་ལོ་སྟོང་ཕྲག་མང་པོ་ཅིག་རིང་གི་ག་ད་མི་རིགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ལ་ཡང་སོ་སོའི་སྐད་ཡིག་ཡོད་རེད། ཨ་ནི་སྐད་ཡིག་ཡོད་པ་ཙམ་དུ་མ་ཟད་པའི་ཅིག་ལེགས་སྦྱར་གྱི་སྐད་དང་བའི་ཐག་ཉེ་ཤོས་ཡོད་བསྡད་པའི་སྐད་ཡིག་ཆགས་བསྡད་ཡོད་རེད། ཨ་ནི་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་ལུགས་ཟེར་ནས་མི་འདུག། ད་ལྟ་གྲུབ་ཟེར་ནས་མི་འདུག། གང་ལྟར་ཧ་ལམ་ད་ཆ་ཚང་བ་ཅིག་བོད་ཡིག་ནང་ལ་ཡོད་བསྡད་པ་རེད་འདུག་ག། དེ་འདྲའི་ངོས་ནས་བཤད་པ་ཡིན་ན་ང་ཚོ་བོད་སྐད་དང་བོད་ཡིག་འདི་ད་འཛམ་བུ་གླིང་འདི་སྒང་གི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ད་རིང་ཁ་སང་འཛམ་བུ་གླིང་འདི་ལ་ཡང་འབྲེལ་བ་ཡོད་བསྡད་པའི་ད་ཆོས་བརྒྱུད་དེ་འདྲའི་འདི་དངོས་གནས་ཅིག་བོད་ཀྱི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ན། ཆོས་བརྒྱུད་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་དགོས་ན་བོད་ཡིག་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བོད་ཡིག་མ་གཏོགས་གཞན་ཅིག་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་ཅིག་ལྟ་གྲུབ་གཏིང་ཟབ་པོ་ཡོད་བསྡད་པ། སེམས་ཁམས་རིག་པའི་རྣམ་གཞག་པའི་རྒྱས་པོ་ཡོད་བསྡད་པ། ཞིབ་ཚགས་པོ་ཡོད་བསྡད་པ་དེ་ཚོའི་གྲས་དེ་སྐད་ཡིག་གཞན་དག་ཐོག་ནས་ཁྱོན་ནས་བཤད་ཐུབ་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་བོད་མི་རིགས་ཀྱི་ངོས་ནས་གཟི་བརྗིད་ཟེར་ནས་མི་འདུག། ཅིག་བོད་མི་རིགས་ཀྱི་གཅེས་ནོར་ཟེར་ནས་མི་འདུག། མ་འོངས་པ་ལ་ཡང་འཛམ་བུ་གླིང་འདི་སྒང་ལ་ཡང་ང་ཚོ་བོད་པའི་རིག་གཞུང་གི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡག་གི་ཆ་རྐྱེན་ཏན་ཏན་ཡོད་བསྡད་པ་རེད་ཤག། དེ་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་རྣམས་ལ་སྒྲོལ་དཀར་གྱི་ཚེ་དབང་གནང་གྲུབ་མཚམས་སུ། བྱང་ཆུབ་ལམ་རིམ་གསུང་ཆོས་གོ་སྒྲིག་ཚོགས་ཆུང་དང་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་བཅས་ནས། མགོན་པོ་གང་ཉིད་ལ་བཀའ་དྲིན་གཏང་རག་གི་ཚུལ་དུ་མཁའ་འགྲོ་གསེར་མདོག་མའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། མགོན་པོ་གང་ཉིད་གུས་ཕྱག་གངས་ཅན་པ་ཡོངས་ཀྱི་མགོན་དཔུང་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བཞེས་པ་དང་། གུས་ཕྱག་རྣམས་འདི་ནས་བྱང་ཆེན་བར་དུ་ཐུགས་བརྩེ་བ་ཆེན་པོས་རྗེས་སུ་འཛིན་པའི། དེ་རྗེས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་བོད་མི་སེར་སྐྱ་མི་མང་ཡོངས་ཀྱི་ཚབ་ཞུས་ཏེ། ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ས་གནས་འགོ་འཛིན་དང་མཉམ་འབྲེལ་ཚོགས་གཙོ་རྣམ་པས་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་མཚོན་བྱེད་དུ་ཚེ་དཔག་མེད་ཀྱི་སྐུ་བརྙན་གཙོ་བོར་གྱུར་པའི་སྐུ་བརྙན་ཁག་ཅིག་ཕུལ་གནང་གྲུབ་བསྟུན། སྦེལ་ཀོབ་ལྷ་མོའི་ཚོགས་པ་གཙོ་བོར་གྱུར་པའི་སློབ་གྲྭ་ཁག་གི་དགེ་ལས་སློབ་ཕྲུག་ཁག་ཅིག་ནས་དགའ་སྟོན་རྟེན་འབྲེལ་མཚོན་བྱེད་དུ་གཞས་སྣ་ཁག་ཅིག་གཟིགས་འབུལ་ཞུས་གནང་སོང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། གོང་ས་མཆོག་གིས་ཕྱི་ཚེས་2་ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོབ་པའི་བོད་མིའི་གཞིས་ཆགས་ནས་མཛད་འཕྲིན་གྲུབ་པའི་རྗེས་སུ། རྒྱ་གར་ལྷོ་ཕྱོགས་སྦང་ལོར་གྲོང་ཁྱེར་ནང་ཆིབས་བསྒྱུར་གནང་ནས། གྲོང་ཁྱེར་དེའི་ནང་རྒྱ་གར་གཞུང་གི་ལས་ཁུངས་ཁག་གི་འཛིན་སྐྱོང་འགན་འཛིན་མཐུན་ཚོགས་ཀྱི་ཚོགས་མི་ཚོ་ལ་ཞི་བདེ་བསྐྲུན་ཐབས་སྐོར་ལ་བཀའ་སློབ་གནང་འདུག། སྐབས་དེར་གོང་ས་མཆོག་གིས་ང་ཚོ་འཛམ་གླིང་གི་མི་འབོར་ཐེར་འབུམ་7་ཡོད་པ་ཚང་མ་འགྲོ་བ་མི་གཅིག་མཚུངས་ཡིན་པ་དེ་གཙོ་བོ་ཡིན་ཞིང་། ང་ཚོ་ཚང་མས་འགྲོ་བ་མིའི་བདེ་རྩར་བསམ་བློ་གཏོང་དགོས། འགྲོ་བ་མི་སྤྱི་ཡོངས་ལ་བདེ་སྐྱིད་བྱུང་བ་ཡིན་ན། ང་རང་ཚོ་སྒེར་ལ་ཡང་བདེ་སྐྱིད་ཡོང་རྒྱུ་ཡིན་པ་སོགས་བཀའ་སློབ་གནང་འདུག། སྦང་ལོར་གྲོང་ཁྱེར་ནང་གི་མཛད་འཕྲིན་གྲུབ་པའི་རྗེས་སུ་གོང་ས་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཆིབས་བསྒྱུར་གནང་འདུག། འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་80་ཕེབས་པར་གང་ཉིད་དང་ཐུགས་འདྲིས་ཆེ་བའི་རྒྱ་གར་གྱི་མཐོ་རིམ་མི་སྣ་ཚོས་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལི་རུ་དམིགས་བསལ་དགའ་སྟོན་གྱི་མཛད་སྒོ་ཞིག་གོ་སྒྲིག་བྱས་ཡོད་པ་རེད། གོང་ས་མཆོག་གིས་སྐབས་དེར་དཀའ་ངལ་གྱི་གནས་སྟངས་འོག་ཡོད་སྐབས། རྒྱ་གར་གྱི་རང་དབང་ཐོབ་ཐང་གིས་གང་ཉིད་ཀྱི་དགོངས་གཞི་དང་བྱམས་བརྩེ་བེད་སྤྱོད་ཀྱི་གོ་སྐབས་ཐོབ་ཡོད་པས་བཀའ་དྲིན་ཆེ་ཞེས་དང་། དེ་བཞིན་ཞི་བདེའི་མཉམ་གནས་དང་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་བྱ་གལ་ཆེ་བ་སོགས་ཀྱི་བཀའ་སློབ་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་སྐུ་ཞབས་ཨེལ་ཁེ་ཨ་ཌི་ཝ་ནི་དང་བློན་ཆེན་ཟུར་པ་སོགས་མཐོ་རིམ་མི་སྣ་ཁག་ཆེད་ཕེབས་གནང་ཡོད་པ་དང་། ཁོང་རྣམ་པས་གོང་ས་མཆོག་གི་འཛམ་གླིང་ཞི་བདེའི་མཛད་འཕྲིན་ལ་ཆེ་བསྟོད་ཀྱི་གསུང་བཤད་གནང་ཡོད་ཅིང་། 2014་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ཁེ་ལ་ཤི་ས་ཊི་ཨར་ཊི་ལགས་ཀྱིས་མཛད་སྒོའི་ཐོག་གསུངས་དོན། Celebrating his birthday is celebrating humanity. གོང་ས་མཆོག་ལ་དགའ་སྟོན་རྟེན་འབྲེལ་ཞུ་བའི་མཛད་སྒོ་འདིས་འགྲོ་བ་མིའི་བདེ་རྩ་དང་འཚེ་མེད་ཞི་བ། ཞི་བདེ་དང་བྱམས་སྙིང་རྗེ་བཅས་ལ་དགའ་སྟོན་བྱེད་པ་མཚོན་ཡོད་ཅེས་སོགས་གསུངས་ཡོད་པ་རེད། གོང་ས་མཆོག་སྔ་ལོའི་སྤྱི་ཟླ་7་པའི་ནང་དགུང་གྲངས་80་ཕེབས་པར་འཛམ་གླིང་ས་ཕྱོགས་གང་སར་གཅིག་རྗེས་གཉིས་མཐུད་སྒོས་སྐུའི་གྱ་སྟོན་གཟབ་རྒྱས་ངང་བྱས་ཡོད་མོད། འོན་ཀྱང་གོང་ས་མཆོག་མཛད་བྲེལ་ཆེ་བའི་དབང་གིས་གང་ཉིད་དང་ཐུགས་འདྲིས་ཆེ་བ་དང་གུས་བརྩི་ཞུ་མཁན་རྒྱ་གར་གྱི་མཐོ་རིམ་མི་སྣ་དག་གིས་གོང་ས་མཆོག་དབུ་བཞུགས་ཐོག་དགའ་སྟོན་མཛད་སྒོ་འཚོགས་རྒྱུར་ད་བར་གོ་སྐབས་མ་བྱུང་སྟབས། སྤྱི་ཟླ་དང་པོའི་ཚེས་4་སྟེ་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལི་གསར་པར་དགའ་སྟོན་མཛད་སྒོ་དེ་འཚོགས་པ་ཞིག་རེད། སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གིས་སྐུ་གདུང་འབྲུག་ཡུལ་ནང་ལ་གདན་འདྲེན་ཞུ་གཏན་འཁེལ་ཡོད་འདུག། ཉེ་ཆར་སྤྱི་ཟླ་12་པའི་ཚེས་23་ཉིན་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་རྒྱ་གར་རྡོ་རྗེ་གདན་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཡོད་ཅིང་། གང་ཉིད་འབྲུག་ཡུལ་དང་ཆོས་འབྲེལ་ཟབ་མོ་ཡོད་པའི་དབང་གིས་རྙིང་མའི་སྨོན་ལམ་འཚོགས་པའི་སྐབས་ཏེ། བོད་ཟླ་12་པའི་ཚེས་6་ཉིན་རིན་པོ་ཆེ་གི་སྐུ་གདུང་གནས་མཆོག་རྡོ་རྗེ་གདན་ནས་འབྲུག་ཡུལ་ལ་གདན་འདྲེན་བྱས་ནས། སྐུ་གདུང་འབྲུག་ཡུལ་དུ་བདུན་ཕྲག་གཅིག་ཙམ་བཞུགས་རྗེས་རྒྱ་གར་བྱང་ཕྱོགས་སིམ་ལ་རུ་རྟེན་གཞི་བྱས་ཡོད་པའི་རྡོ་རྗེ་བྲག་དགོན་པར་གདན་འདྲེན་ཞུ་རྒྱུ་ཡོད་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཞོན་དང་རྙིང་མའི་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ངོ་སྤྲོད་གནང་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཆོས་རིག་བཀའ་བློན་མཆོག་གིས་ཏཱ་ལའི་བླ་མ་ཞི་བདེའི་ཕོ་ཉ་ཞེས་པའི་བོད་བསྒྱུར་དཔེ་དེབ་དེ་དབུ་འབྱེད་གནང་འདུག། འདིའི་སྐོར་རྒྱ་གར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་རྒྱ་གར་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་བི་ཇེ་ཀྲན་ཏི་མཆོག་གིས་བརྩམས་གནང་བའི་ཏཱ་ལའི་བླ་མ་ཞི་བདེ་ཕོ་ཉ་ཞེས་པའི་བོད་ཡིག་ཐོག་བསྒྱུར་བའི་དཔེ་དེབ་དེ་དབུ་འབྱེད་གནང་སོང་། དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ལོ་2016་ཟླ་བ་དང་པོའི་ཚེས་1་ཉིན་གྱི་ཉིན་རྒྱབ་རྡ་ས་བོད་ཀྱི་གསོལ་མགྲོན་ཁང་གི་ཡང་སྟེང་ཚོགས་ཁང་ནང་དུ་རྒྱ་གར་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་བི་ཇེ་ཀྲན་ཏི་ལགས་ཀྱིས་བརྩམས་གནང་བའི་ Dalai Lama The Soldier of Peace ཞེས་པའི་དབྱིན་ཡིག་དཔེ་དེབ་དེ་བཞིན་བོད་ཡིག་ཐོག་བསྒྱུར་གནང་བ། ཏཱ་ལའི་བླ་མ་ཞི་བདེ་ཕོ་ཉ་ཞེས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་དབུ་འབྱེད་གནང་སོང་། དབུ་འབྱེད་འདུ་འཛོམས་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ལས་ཟུར་དང་བོད་པའི་གསར་འགོད་པ་བཅས་ལྷན་འཛོམས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་ཆོས་རིག་བཀའ་བློན་མཆོག་གིས་དཔེ་དེབ་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་གསལ་དུ། སྐུ་ཞབས་བི་ཇེ་ཀྲན་ཏི་མཆོག་དང་དེ་སྔ་ནས་བོད་དོན་དང་འབྲེལ་བའི་ལས་དོན་མང་པོའི་ཐོག་གཤིབ་མྱོང་མཁན་ཞིག་ཡིན་སྟབས། ཁོང་གིས་རེ་འདུན་ཞུས་པ་ལྟར་ཁོང་གིས་བོད་དོན་ཐོག་ཕྱག་ལས་གནང་བར་བསྔགས་བརྗོད་དང་རྒྱབ་སྐྱོར་མཚོན་ཆེད་ཡོང་བ་ཡིན་ཞེས་གསུངས་གནང་སོང་། དེ་རིང་ང་ཞེ་དྲག་ཞུ་ཡ་མི་འདུག། སྤྱིར་བཏང་ང་འདིར་ཡོང་ནས་འགྲིག་ཡོད་མེད་ཡོང་གི་ནས་ཧ་གོ་གི་མི་འདུག། ཅིག་རེ་འདུན་འགན་འཛུགས་གི་ ཅིག་བཀའ་དྲིན་ཞེ་པོ་ཞིག་གནང་ཡོད་རེད། ཡིན་པས་ན་ད་དེ་ཅིག་དབུ་འབྱེད་བྱས་པ་ལ་ཅིག་ག་ཚོད་རེད། ཁོ་རང་དངོས་གནས་དང་ལོ་40་ཟེར་བའི་དེ་ཐོག་ལ་ཨ་ནི་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་ལ་ཅིག་ཁོ་རང་གི་སྐུ་ངལ་བྱུང་བྱས་ནས་ཨ་ནི་འདི་འདྲའི་གི་ཅིག་ང་རང་ཚོ་ནང་འདི་འདྲའི་དྲི་ངན་བྱུང་ཡོད་རེད་པས། བོད་པའི་ནང་ལ་ཕལ་ཆེར་དྲི་ངན་བྱུང་ཨོ་ཡོད་ཟེར་འདུག་ཅིག་དེ་འདྲའི་གི་ཁོ་རང་གི་གལ་ཆེན་པོ་ནང་གལ་ཆེན་པོ་བརྩིས་བྱས་ནས་ཨ་ནི་འདུག་བྱས་ཏེ་ཡང་ང་ཚོའི་ཆ་ནས་ལ་ཅིག་ཁོ་རང་ལ་ཁོ་རང་ང་ལ་རེ་བ་ཞིག་བཅག་ཅིག་ཡོང་རོགས་ཅིག་ཟེར་ཏེ་ང་གི་ཡོང་དགོས་ཡ་དེ་ཡང་ང་ཅིག་མོ་རལ་ལས་འགན་ར་ཆགས་ཀྱི་འདུག་ཕྱག་དེབ་རྩོམ་པ་པོ་སྐུ་ཞབས་བི་ཇེ་ཀ་རན་ཏི་མཆོག་གིས་ངོ་སྤྲོད་གསུང་བཤད་གནང་གསལ་དུ། I discovered that unlike most other communities, most other nations, you have a wonderful leader. ཁོང་གིས་ཐོག་མར་ང་རང་བོད་དོན་དང་འབྲེལ་བ་ཆགས་སྟངས་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་སྐབས་འཛམ་གླིང་ནང་གཞན་དང་མི་འདྲ་བའི་དབུ་ཁྲིད་ཞིག་ཡིན་པ་དང་། ཁོང་གིས་བོད་མི་རིགས་ཀྱི་འཐབ་རྩོད་ཆེད་དུ་ལྷག་བསམ་རྣམ་དག་གིས་སྐུ་ལས་སྐྱོན་གྱི་ཡོད་སྟབས། བོད་ཀྱི་གནད་དོན་འདི་བཞིན་བདེན་པའི་གནད་དོན་ཞིག་ཡིན་པར་སོང་། དེ་ལ་རྒྱབ་སྐྱོར་ཞུ་དགོས་པ་དེ་གལ་ཆེ་མཐོང་སྟེ། རང་ངོས་ནས་དང་དུ་བླངས་པ་ཞིག་ཡིན་ཅེས་གསུངས་གནང་སོང་། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། དཔེ་དེབ་འདི་ཚོང་སྒྱུར་གྱི་དངུལ་འབོར་ཡོངས་རྫོགས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཕུལ་དགོས་པའི་དམིགས་ཡུལ་དེ་ཡང་ཚོགས་པ་འདི་བོད་མིའི་འཐབ་རྩོད་བྱེད་མཁན་གྱི་ཚོགས་པ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་སྟབས། དེ་ལ་བརྟེན་ནས་ཡིན་ཅེས་གསུངས་གནང་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཟུང་འབྲེལ་དྲུང་ཆེ་ངག་དབང་བློ་བཟང་ལགས་ཀྱིས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་དཔེ་དེབ་དབུ་འབྱེད་འདི་གོ་སྒྲིག་ཞུ་དགོས་དོན་ནི། སྐུ་ཞབས་བི་ཇེ་ཀ་རན་ཏི་མཆོག་གིས་ལོ་ངོ་40་ལྷག་བོད་དོན་ལ་རྒྱབ་སྐྱོར་གནང་བ་དང་། ཕྱག་དེབ་བརྩམས་གནང་བ་མ་ཟད། ཚོང་སྒྱུར་གྱི་དངུལ་འབབ་ཡང་གཞོན་ལྷན་ལ་མཐུན་འགྱུར་གནང་བ་བཅས་ལ་བརྟེན་ནས་ཡིན་ཅེས་གསུངས་དོན། ད་ནི་པར་སྐྲུན་ཞུས་པའི་དེ་ཞི་བདེའི་ཕོ་ཉ་ཞུ་བ་འདི་ཡང་ཅིག་ཨ་ནི་རི་མོའི་སྒྲུང་དེབ་ཀྱི་ཐོག་ནས་ཨ་ནི་ཅིག་རྒན་གཞོན་བར་གསུམ་ལྟ་ཀློག་ཐུབ་ཡག་གི་ནུས་པ་ཡིན་རྒྱུ་གཅིག་དང་། ལྷག་པར་དུ་ང་ཚོ་བཙན་བྱོལ་དུ་གནས་སའི་ཡུལ་མི་གཅིག་གིས་ཨ་ནི་ཅིག་སྒྲུང་འདི་འདྲ་ཅིག་པར་སྐྲུན་ཞུས་པ་དེ་ལ་སྙིང་ཐག་པ་ནས་གཞོན་ལྷན་ཚོགས་ནས་ཐུགས་རྗེ་ཆེ་མཚོན་བྱེད་ཅིག་ཡིན། སྒྲུང་དེབ་འདིའི་ནང་དོན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་8་ནས་80་བར་གྱི་མཛད་རྣམ་སྐོར་ཡིན་པ་དང་། དེབ་འདི་བོད་ཡིག་ཐོག་བསྒྱུར་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་དང་། རི་མོ་བྲིས་མཁན་ནི་བོད་ཀྱི་རི་མོ་སྒྱུ་རྩལ་བ་བསོད་དོན་ལགས་བཅས་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་བསྟན་འཛིན་དོན་ཡོད་གཉིས་ནས། རྒྱ་གར་བྱང་ཤར་ཁུལ་དུ་ཚེས་4་ཉིན་འགོས་ཚད་རིམ་པ་6.7་ཞིག་གི་ས་ཡོམ་བྱུང་བའི་ཁྲོད་དུ་མ་མཐའ་ཡང་མི་དྲུག་ལྷག་ལ་ཤི་སྐྱོན་བྱུང་ཡོད་པ་དང་། མི་གྲངས་100་ལྷག་ལ་རྨས་སྐྱོན་ཕོག་ཡོད་འདུག་ལ། མི་ཤི་རྨས་ཀྱི་གྲངས་ཀ་འཕར་བཞིན་ཡོད་པ་རེད། ད་ཐེངས་ཀྱི་ས་ཡོམ་བྱུང་ས་ནི་རྒྱ་གར་བྱང་ཤར་བོད་དང་ས་འབྲེལ་ས་ཁུལ་དང་འཁེལ་ཡོད་པས། བོད་ཀྱི་རྒྱལ་ས་ལྷ་ས་དང་ཀོང་པོ། ཆབ་མདོ། ལྷོ་ཁ་སོགས་ས་ཁུལ་མང་བོ་ཞིག་གི་ནང་ས་ཡོམ་གྱི་འགུལ་ཤུགས་སླེབས་ཏེ། ས་གནས་ཡུལ་མི་ཚོས་ས་འགུལ་བརྒྱབ་པའི་ཚོར་བ་ཅུང་ཙམ་བྱུང་ཡོད་ན་ཡང་། སྡོད་ཁང་གཏོར་བཤིག་ལ་སོགས་པའི་གནོད་སྐྱོན་གང་ཡང་བྱུང་མེད་པ། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་སློབ་མ་ཚོས་ལོ་གསར་བའི་ནང་ཕ་སྐད་གཙང་མ་བཤད་རྒྱུའི་དམ་བཅའ་བཞག་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2015་ལོར་ཟླ་12་པའི་ཚེས་26་ནས་འགོ་བཙུགས་པའི་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་གསུམ་པ་དེ་ཕྱི་ཟླ་དང་པོའི་ཚེས་2་ཉིན་མཇུག་བསྒྲིལ་ཡོད་པ་དང་། ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་པའི་འགོ་ཁྲིད་ནུས་པ་སྐྱེད་སྲིང་ཟབ་སྦྱོང་དེར། རྒྱ་བལ་གཉིས་ཀྱི་སློབ་གྲྭ་ཁག་31་གི་འཛིན་རིམ་10་པའི་སློབ་མ་299་ཞུགས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་དབུས་པའི་ཤེས་རིག་ལས་ཁུངས་ཀྱི་སྡེ་ཚན་ཁག་གི་འགན་འཛིན་དང་ལས་བྱེད་པ་རྣམ་པ་དང་། སློབ་གྲྭ་ཁག་གི་སློབ་སྤྱི་དང་ཚོགས་བཅར་བ་དགེ་སློབ་བཅས་མཇུག་སྒྲིལ་མཛད་སྒོའི་ཐོག་མཉམ་ཞུགས་གནང་ཡོད་འདུག་མཛད་སྒོའི་སྟེང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་གསུང་བཤད་གནང་སྐབས། ཐེངས་འདིའི་ཟབ་སྦྱོང་ནང་ཞུགས་མཁན་སློབ་མ་ཚོས་ཟབ་སྦྱོང་སྐབས་བསླབས་པའི་མཐོང་ཐོས་མྱོང་གསུམ་གང་བྱུང་བ་རྣམས་སྣང་མེད་དུ་མ་བཏང་བར། དེར་བསམ་གཞིག་བྱེད་རྒྱུ་དང་། བསམ་གཞིག་བྱས་པའི་འབྲས་བུར་ལག་ལེན་དངོས་སུ་བསྟར་དགོས་པ་གལ་ཆེན་པོ་ཡིན་པའི་སྐོར་སོགས་ལམ་སྟོན་གསུང་བཤད་གནང་འདུག་དེ་བཞིན་བཀའ་བློན་མཆོག་གིས་སློབ་མ་ཚོར་ལོ་གསར་བ་2016་ལོའི་ནང་དུ་ང་ཚོ་ཚང་མས་བོད་ཀྱི་སྐད་ཡིག་དང་། ལྷག་པར་ཕ་སྐད་གཙང་མ་བཤད་རྒྱུར་འབད་བརྩོན་བྱ་རྒྱུ་དེ་ལོ་གསར་བའི་དམ་བཅའ་དེ་ཡིན་ནམ་ཞེས་དྲིས་ཏེ། སློབ་མ་ཚང་མས་མགྲིན་དབྱངས་གཅིག་གྱུར་གྱིས་ལོ་གསར་བའི་ནང་བོད་སྐད་གཙང་མ་བཤད་རྒྱུ་ཡིན་ཞེས་ཕྱི་ལུགས་ཀྱི་ལོ་གསར་བའི་དམ་བཅའ་ཡི་ཚུལ་དུ་བཞག་ཡོད་འདུག་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་དུ་2015་ལོར་འཛམ་གླིང་སྟེང་བྱུང་བའི་གལ་ཆེའི་གནས་ཚུལ་ཁག་ཅིག་གི་ཐད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་མཉམ་དུ། རྩོམ་སྒྲིག་པ་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་། འདས་མ་ཐག་པའི་ཕྱི་ལོ་2015་ལོའི་ནང་། འཛམ་གླིང་ནང་ལ་བྱུང་བ་ཆེ་ཁག་ཁག་ཅིག་རྩེ་ཏོག་གིས་སྙན་སྒྲོན་ཞུ་གི་ཡིན། འདས་མ་ཐག་པའི་ལོ་འདིའི་ནང་ལ་བྱུང་བ་ཆེ་ཁག་ཁག་ཅིག་རྩེ་ཐོག་གི་སྙན་སྒྲོན་ཞུས་པ་ཡིན་ན། འཛམ་གླིང་ནང་ལ་བཙན་བྱོལ་བ་དུ་མ་ཡུལ་གྲུ་སྤོས་ནས་ཕྱིན་པའི་གནད་དོན་དེ་གཅིག་ཆགས་ཀྱི་ཡོད་རེད། སའི་གོ་ལའི་གནམ་གཤིས་འགྱུར་ལྡོག་ཐོག་ལ་གྲོས་མཐུན་བྱུང་བ་དེ་གནད་དོན་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་བཞིན་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྟགས་གཅིག་མཚུངས་ཚོ་ལ་འགྲོ་བ་མིའི་གཅིག་གྱུར་གྱི་འཇིག་རྟེན་གཉེན་སྒྲིག་བྱེད་ཆོག་པའི་བཅད་ཁྲ་བཏང་གནང་བ་རེད། དེ་ཡང་གནད་དོན་གཅིག་ཆགས་ཀྱི་ཡོད་རེད། ད་དེ་བཞིན་གྱི་འཛམ་གླིང་ནང་ལ་དཔེར་ན་སི་རི་ཡ་ནང་ལ་དམག་འཐབ་བྱུང་བ་སོང་ཙང་ཨུ་རུ་སུའི་དམག་འཐབ་འགོ་བཙུགས་པ་དེ་གནད་དོན་གཅིག་ཆགས་ཀྱི་ཡོད་རེད། དེ་བཞིན་TPP་ཞེས་པའི་ཞི་བདེ་རྒྱ་མཚོའི་མུ་ཁྱུད་དུ་གནས་པའི་རྒྱལ་ཁབ་12་ཨ་ནི་ཚོང་དོན་ཆིངས་གྲོས་འཇོག་ཐུབ་པ་དེ་ཡང་གནད་དོན་གཅིག་ཆགས་ཀྱི་ཡོད་རེད། དེ་བཞིན་ཨ་ནི་གཟའ་ཆེན་མིག་དམར་ནང་ལ་འཚོ་བྱེད་ཆུ་ཡོད་པ་ཤེས་རྟོགས་བྱུང་བ་དེ་ཡང་གནད་དོན་གཅིག་ཆགས་ཀྱི་ཡོད་རེད། ཡང་རྒྱ་ནག་གི་དཔལ་འབྱོར་དེ་ཕྲན་བུ་རྒུད་དུ་ཕྱིན་པ་དེ་ཡང་གནད་དོན་གཅིག་ཆགས་ཀྱི་ཡོད་རེད། དེ་བཞིན་རྒྱ་ནག་གཞུང་གིས་ཨ་ནི་དངུལ་གྱི་འཛའ་ཐང་དེ་བཅོས་མ་བཟོས་པ་སོང་ཙང་འཛམ་གླིང་གི་ཡུལ་གྲུ་གཞན་ལ་ཡང་དཔལ་འབྱོར་གྱི་ཐོག་ལ་དོ་ཕོག་ཐེབས་པ་དེ་ཡང་གནད་དོན་གཅིག་ཆགས་ཀྱི་ཡོད་རེད། སོང་ཙང་དེ་འདྲའི་གི་ད་གནད་དོན་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་རིང་བགྲོ་གླེང་ཞུ་ཡས་འདི་གནད་དོན་གསུམ་གྱི་ཐོག་ལ་བགྲོ་གླེང་ཞུ་ཡས་ཡིན། ངས་དེ་རིང་བཀའ་འདྲི་ཞུ་ཡུལ་འདི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་དང་དེང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སྐུ་ངོ་ད་གནད་དོན་གལ་ཆེ་ཤོས་འདི་ཨ་ནི་འཛམ་གླིང་ནང་ལ་སྐྱབས་བཅོལ་བ་ད་ཞེ་པོ་ཅིག་བྱུང་བ་ཡིན་པ་རེད། འདས་པའི་ཕྱི་ལོ་2014་ལོ་ལ་སྐྱབས་བཅོལ་བ་ས་ཡ་60་ཙམ་བྱུང་བ་རེད། 2015་ལོ་ལ་གོང་དེ་ལས་རྦད་དེ་ལྡབ་མང་དུ་ཕྱིན་རྗེས་ད་གནས་སྤོས་བྱས་པའི་བསྡོམས་འབོར་བྱས་པ་ཡིན་ན་ས་ཡ་244་ཙམ་ག་ཙམ་སོང་འདུག་གོ། ད་དེ་ད་འཛམ་གླིང་ནང་ལ་དཀའ་རྙོག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་གོ། ལགས་རེད་ལགས་རེད། ད་དེ་སྐྱབས་བཅོལ་གྱི་གནས་ཚུལ་དེ་གལ་ཆེན་པོ་ང་ཚོ་བརྩི་གནང་དགོས་ཡ་དེ་གཅིག་ནས་དེ་སྔོན་སྐྱབས་བཅོལ་གྱི་གནས་ཚུལ་ཡོད་དུས་ལུང་པ་ཆུང་ཁག་འདི་མེད་ན་སྐྱབས་བཅོལ་གནས་ཚུལ་ཡོད་དུས་ཁྱིམ་མཚེས་རྒྱལ་ཁབ་ནང་ལ་གྱར་ཡ་ལ་སོགས་པ་འདི་འདྲའི་གི་གནས་ཚུལ་བཤད་བྱས། འཛམ་གླིང་སྤྱི་ལ་འཕོ་འགྱུར་ཆེན་པོ་འགྲོ་གི་ཡོད་མ་རེད། དཔེར་ན་ད་ང་ཚོ་བོད་པའི་གནས་ཚུལ་ཆ་བཞག་པ་ཡིན་ན་བོད་མི་ཚོ་བོད་ནས་སྐྱབས་བཅོལ་ཕྱིན་པ་རེད། འགྲོ་ས་རྒྱ་གར་བལ་ཡུལ་འབྲས་ལྗོངས་སོགས་བྱས་བྱས་མ་གཞི་གནས་ཚུལ་ཆེན་པོ་ཆགས་ཡོད་མ་རེད། ད་ད་ལོ་སྐྱབས་བཅོལ་གྱི་གནས་ཚུལ་ཆེན་པོ་ཆགས་ཡོད་ས་གཙོ་བོ་འདི་དབུས་ཨེ་ཤི་ཡ་འདིའི་ནང་ནས་སི་རི་ཡ་དང་ཨི་རག་ནང་ལ་དམག་འཁྲུག་ཆེན་པོ་ལངས་པའི་རྐྱེན་གྱིས་ཡུལ་ཁོ་རང་ཚོའི་ནང་ཁུལ་ལ་མི་ས་ཡ་དང་ས་ཡ་སྐྱབས་བཅོལ་ཆགས་གཅིག་གི་ནང་སྤོས་དགོས་ཡ་ལ་སོགས་པ། དེའི་ཐོག་ལ་ད་སྐྱབས་བཅོལ་བ་ས་ཡ་མང་པོ་སོང་ཙང་ཨ་ནི་རིམ་པས་རིམ་པས་ཐག་རིང་རུ་རིང་རུ་གྱར་བྱས་ཨ་ནི་ས་ཆ་ཡག་ས་དང་བདེ་འཇགས་ཡོད་ས་ལ་འགྲོ་དགོས་དུས་ད་མི་སྟོང་ཕྲག་ཁྲི་ཕྲག་མང་པོ་ད་འབུམ་ཁ་ཤས་བྱང་ཕྱོགས་ལ་ཡང་ཡུ་རོབ་ནང་ཕྱིན་པ་ལ་སོགས་པ། དེའི་རྐྱེན་པས་ད་ཡུ་རོབ་ནང་གི་ཅིག་སྐྱབས་བཅོལ་ལྟ་རྟོག་བྱས་མ་བྱས་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་ད་མང་པོ་ཐོག་གོ་བསྡུར་བྱས་བྱས་གནས་ཚུལ་ཆེན་པོ་ཆགས་ཡ་དེ་དེ་ཡིན་པ་འདྲ། ལགས་རེད། ཁོང་ད་ལྟ་སྐུ་ངོ་བཀའ་གནང་བ་གཞིར་བཟུང་ཡུ་རོབ་རང་གི་ནང་ལ་སི་རི་ཡ་དང་ཨི་རག་དེ་བཞིན་ཨབ་གྷ་ནི་སི་ཐན་ད་གང་ལྟར་ཅིག་གི་ཡུལ་གྲུ་དེ་དག་ནས་ཚུར་འབྱོར་བའི་བཙན་བྱོལ་བའི་བསྡོམས་འབོར་འདི་ས་ཡ་1་ལོ་འདིའི་ནང་ལོངས་ཚར་ཤག་ཟེར་འདྲ་གསུངས་འདུག་གོ། ད་ཨ་མི་རི་ཀའི་ད་ལྟ་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་ལས་རིམ་འདི་ག་གནང་བཞིན་པ་སོང་ཙང་དེའི་ནང་ལ་ད་དཔེ་གླེང་སློང་ཤུགས་ཆེན་པོ་གནང་གི་འདུག་གོ། ལགས་རེད། ད་ཨ་མི་རི་ཀའི་ནང་ལ་མང་ཆེ་གས་ད་གསར་འགྱུར་ནང་གསན་ཡ་དེ་གཅིག་བྱས་ན་ཨི་རག་ནས་སྐྱབས་བཅོལ་བ་ཁྲི་1་ལེན་མ་ལེན་ཟེར་ཡ་སྐད་ཆ་ཤོར་རེད། ལགས་རེད། དེ་ད་གསར་འགྱུར་བརྒྱུད་ལམ་ནང་ལ་ཁོ་སྙན་གྲགས་ཆེན་པོ་ཆགས་པ་མ་གཞི་ཨ་མི་རི་ཀ་ལོ་ལྟར་རེ་བཞིན་སྐྱབས་བཅོལ་བ་ཕལ་ཆེར་འབུམ་1་མན་ཙམ་ཅིག་ལོ་ལྟར་རེ་བཞིན་ལེན་གྱི་ཡོད་རེད། ད་དེ་ལོ་30 40་ཚད་ཀྱི་མ་རེད། ཁོ་དེ་འདྲ་ཡིན་ཙང་ཨི་རག་གི་དེ་དང་སི་རི་ཡ་གི་དེ་ད་ཆབ་སྲིད་ཀྱི་གནད་དོན་ཞིག་ཆགས་པ་རེད། མ་གཞི་སྐྱབས་བཅོལ་འགྲོ་ས་ལུང་པ་དཔེ་གུ་ཡངས་ཤོས་ཅིག་ཨ་མི་རི་ཀ་དང་ཁེ་ན་ཌ་དེ་ཚོ་ཆགས་ཀྱི་ཡོད་པ་འདྲ། ལགས་རེད། ཁོང་ཡིན་ནའི་ད་སྤྱི་མཐུན་ཚོགས་པའི་ད་ལྟ་འོས་མི་རྣམ་པ་ཚོས་གསུངས་པ་ཡིན་པ་ཡིན་ན། ཨ་ནི་སི་རི་ཡ་དང་ཨི་རག་ནས་ལྷག་པར་དུ་སི་རི་ཡ་ནས་ཨ་ནི་སྐྱབས་བཅོལ་བ་ཡོང་པ་ཡིན་པ་ཡིན་ན་འཇིགས་སྐུལ་དྲག་སྤྱོད་པའི་ཉེན་ཁ་ཞེ་པོ་འདུག་ཟེར། ད་འཇིགས་སྐུལ་དྲག་སྤྱོད་པའི་དེའི་ཐོག་ལ་ཨ་མི་རི་ཀ་ཡིན་ནའི་ད་ལྟ་ཨ་མི་རི་ཀའི་ནང་ལ་གཏོར་རྒོལ་བྱུང་བ་རེད། ཧྥ་རན་སི་ནང་གཏོར་རྒོལ་བྱུང་བ་རེད། དེ་འདྲ་སོང་ཙང་ཡང་དེ་འཇིགས་སྣང་ཞེ་པོ་ཅིག་དང་ད་ལྟའི་དཔེར་ན་སྤྱི་མཐུན་ཚོགས་པའི་འོས་མི་ཌོ་ནལ་ཁྲམ་ལྟ་བུ་ཡིན་པ་ཡིན་ན། ད་ཁ་ཆེ་བ་དེ་ཡོངས་རྫོགས་ཨ་ནི་ཨ་མི་རི་ཀའི་ནང་ཡོང་བཅུག་རྒྱུ་མི་འདུག་ཟེར་འདྲ་གསུང་གི་ཡོད་རེད། ལགས་རེད། ད་དེ་ཆབ་སྲིད་ཀྱི་གནད་དོན་ཅིག་རེད། འོས་བསྡུའི་ལམ་ཐོག་ལ་ཅིག་མང་ཚོགས་རྒྱབ་སྐྱོར་ཡོང་ཡ་ཆེད་དུ་ཁོ་རང་བཤད་ཀྱི་ཡོད་རེད། མཐའ་གཅིག་ཏུ་ཁ་ཆེ་ཡིན་པ་ཙམ་དེ་མེད་ན་ཁ་ཆེ་མི་རིགས་ཡིན་པ་ཙམ་འཇིགས་སྐུལ་ལས་འགུལ་སྤེལ་མཁན་རེད་ལབ་ན་ད་དེ་ཚོ་ནོར་འཁྲུལ་ཆེན་པོ་མེད་འགྲོ། དཔེར་ན་ད་ལྟ་འདས་པའི་ལོ་10 20་ནང་ལ་དངོས་གནས་དམག་དང་ད་འཇིགས་སྐུལ་ལས་འགུལ་གྱི་ཐོག་ནས་སྡུག་ སྡུག་གུ་མྱ་ངན་གཙོ་བོ་དེ་མི་ཁ་ཆེ་མི་རིགས་རེད། མི་ཚང་དང་ཕ་མ་སྤུན་ཀྱག་དང་སྤུ་གུ་དང་མང་པོ་དཔེ་མེད་པ་ཆགས་བྱས་མི་ཁྲི་ཕྲག་འབུམ་ཕྲག་མང་པོ་དཀའ་ངལ་ནང་ཚུད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁ་ཆེ་ཡིན་པ་ཙམ་འཇིགས་སྐུལ་ལས་འགུལ་སྤེལ་མཁན་རེད་ཟེར་ལབ་ཡ་དེ་ཏོག་ཙམ་འགྲིག་གི་ཨ་ཡོད་བསམ་གྱི་འདུག་ལགས་རེད་དགོངས། ད་དེ་ནས་འཛམ་གླིང་ནང་ལ་ཡང་གནད་དོན་གལ་ཆེ་ཤོས་གཅིག་ད་སའི་གོ་ལའི་ཚ་དྲོད་དེ་ཞེ་པོ་ཅིག་འཕར་འགྲོ་གི་འདུག་སོང་ཙང་དེ་འགོག་ཐབས་མ་བྱས་པ་ཡིན་ན་ནམ་ཞིག་ཕྱིས་དྲགས་ཀྱི་རེད་ཟེར་བྱས། ད་སའི་གོ་ལའི་གནམ་གཤིས་འགྱུར་ལྡོག་དེའི་ཐོག་ལ་རྒྱལ་སྤྱིའི་ཆིངས་དོན་ཅིག་འཇོག་གནང་ཐུབ་ཡོད་རེད་པ། དེ་གལ་གནད་ཆེན་པོ་ཞེ་པོ་ཅིག་བརྩི་གནང་དགོས་རེད་པ། ལགས་རེད། ད་དེ་གལ་གནད་ཆེན་པོ་བརྩི་གནང་དགོས་རེད་བསམ་གྱི་འདུག་ད་འཛམ་བུ་གླིང་གི་གནམ་གཤིས་འགྱུར་ལྡོག་དང་དེའི་ཐོག་ཁོར་ཡུག་ཐོག་ལ་ང་ཚོས་དོ་སྣང་མ་བྱས་ན་ཕུགས་རྒྱང་རིང་པོའི་ཐོག་ལ་དཀའ་ངལ་ཆེན་པོ་ཡོང་གི་རེད་ཟེར་གྱི་ཡོད་རེད། དཔེར་ན་གནམ་གཤིས་ཀྱི་ཚ་གྲང་དེ་ཆེ་རུ་ཕྱིན་པ་ཡིན་ན་རིམ་པས་རིམ་པས་གངས་ཆུ་དང་ཆུའི་རིགས་དཀོན་རུ་ཕྱིན་བྱས་དཔེ་མི་སྲིད་དཀའ་ངལ་ཡོང་གི་རེད། ད་ག་ནང་བཞིན་འཛམ་བུ་གླིང་ནང་གངས་ཆུ་དང་འཁྱག་པ་གི་རིགས་དེ་བཞུར་དུས་ཨ་ནི་རྒྱ་མཚོའི་ཉེ་འགྲམ་ཡོད་པའི་རྒྱལ་ཁབ་མང་པོ་རྦད་ཆུའི་འོག་ལ་ཐིམ་གི་རེད། དཔེར་ན་བང་ལ་དེཤ་ཟེར་ཡ་སོགས་པ་ཧ་ལམ་རྒྱ་མཚོའི་འོག་ལ་ཐིམ་གི་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་རེས་འདི་གལ་ཆེན་པོ་བརྩི་ཡ་དེ་འདིའི་སྔོན་ལ་གནམ་གཤིས་དང་ཁོར་ཡུག་སྐོར་རྒྱལ་སྤྱིའི་ཚོགས་འདུ་མང་པོ་ཚོགས་པ་རེད་དེ། ག་དུས་ཡིན་ནའི་རྩོད་གཞིའི་སྒང་འགྲོ་གི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ཚོས་ད་འཛུགས་སྐྲུན་བྱས་ཚར་བ་རེད། ད་ང་ཚོར་ཐུབ་ཚོད་གཏོང་གི་ཡོད་རེད་ཟེར་ཡ་ལ་སོགས་པ། དེ་མེད་ན་ཁ་ཤས་ཀྱིས་གནམ་གཤིས་འགྱུར་ལྡོག་འགྲོ་ཡ་ཟེར་ད་དངོས་གནས་མ་རེད་ཟེར་ཡ་དེ་ཚོ། ད་ད་རེས་འདི་གལ་ཆེན་པོ་བརྩི་གནང་དགོས་ཡ་དེ་ག་རེ་རེད་ཟེར་ན། རྒྱལ་ཁབ་ཆེ་ཆུང་ལ་མ་ལྟོས་པའི་དཔལ་འབྱོར་ཡོད་མེད་ལ་མ་ལྟོས་པའི་ཚང་མས་ད་གནམ་གཤིས་འགྱུར་ལྡོག་འདི་དངོས་གནས་གལ་ཆེན་པོ་ཡིན་པ་ངོས་ལེན་ཅིག་བྱས། ཨ་ནི་ངོས་ལེན་བྱས་པའི་ཐོག་ལ་ཚང་མས་ད་དེའི་ཐོག་ལ་ཕན་པ་ཅིག་སོ་སོ་སོའི་ལུང་པའི་ནང་བྱེད་དགོས་ཟེར་ཡག་གི་ཁས་ལེན་ཅིག་ཐོན་འདུག་བ། འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་དངོས་སུ་ལག་ལེན་སྒང་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད་དེ། སྔོན་ལ་ངོས་ལེན་བྱས་པ། དཀའ་ངལ་ངོས་ལེན་བྱས་པ། ཨ་ནི་ཁས་ལེན་བྱས་པ་འདི་གཉིས་གཉིས་འཛམ་གླིང་སྤྱི་ལ་ད་ཅིག་ཕན་ཡག་གི་གཞི་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་རེད། ད་ལྟ་གོང་གསུངས་པ་གཞིར་བཟུང་རྩ་བའི་ད་རེས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་དེ་ཐེངས་21་པ་དེ་ཆགས་ཀྱི་ཡོད་པ་འདྲ་པོ། ཡིན་ན་ཡང་ད་འདས་པའི་ལོའི་ནང་ལ་དེ་འདྲའི་ལྷན་ཚོགས་མང་པོ་གནང་ཡོད་རེད། དེ་ནི་ད་རེས་ལྷན་ཚོགས་དེའི་ནང་ལ་རྒྱལ་ཁབ་སོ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 ་དང་བས་ཀུན་ཏུ་བླངས་ནས། ཨ་ནི་ང་ཚོའི་རྒྱལ་ཁབ་ནང་ལ་འདི་དང་འདི་འདི་འདི་དང་འདི་བྱེད་ཀྱི་ཡིན། ད་གཙོ་བོ་དེ་འདི་ནག་རྫས་དེ་མཁའ་དབྱིངས་སུ་གཏོང་ཡས་དེ་ཉུང་འཕྲི་བྱེད་ཀྱི་ཡིན། ད་དེ་བྱེད་པ་ལ་ཨ་ནི་རྡོ་སོལ་དེ་ཚོ་བེད་སྤྱོད་བཏང་ཡས་ཉུང་རུ་བཏང་ཡས་དང་། རྡོ་སོལ་གྱི་ནུས་ཤུགས་ཐོག་ནས་བཟོ་གྲྭ་དེ་ཚོ་ཉུང་རུ་གཏོང་རྒྱུ་དང་། ཨ་ནི་སྣུམ་འཁོར་ཡིན་ནའི་ཉུང་རུ་གཏོང་རྒྱུ་དང་། དེ་འདྲས་ཅིག་ཡིན་དུས་ད་ད་ལྟ་ཁོ་རང་ཚོས་གསུང་ཡས་བྱས་པ་ཡིན་ན། སའི་གོ་ལའི་ཚ་དྲོད་དེ་དེ་སྔ་ཡུ་རོབ་ནང་ལ་འཛུགས་སྐྲུན་གྱི་གསར་བརྗེ་དེ་མ་ལངས་གོང་ལ་དེ་བྱས་པ་ཡིན་ན། ཧ་ལམ་ལོ་ངོ་150འི་གོང་ལ་ཡོད་པའི་ཚ་ཚད་དེ་ནས་ཨ་ནི་སེན་ཊི་གྷི་རེ་ཌི་2། ཡང་ན་ཧྥ་རན་ཧའེ་ཊི་3་དང་གྲངས་ཆུང་6་དེ་ལྷག་མ་ཕབ་པར་ཅིག་བྱེད་དགོས་རེད། ད་ཅིག་ཕྱི་ལོ་2100་ཐམ་པ་ཤར་བའི་སྐབས་ལ་དེ་འདྲའི་དམིགས་ཚད་འཇོག་དགོས་སོང་ཙང་། ད་འགའ་ཞིག་གིས་ཡང་དེ་དམིགས་ཚད་བཞག་པ་ན་ད་སྒྲུབ་ཡས་དཀའ་ལས་ཁག་པོ་རེད། དེ་འདྲའི་གསུང་མཁན་རིགས་ཤིག་འདུག་ག་ལགས། རེད། ད་དངོས་སུ་ག་ཚད་འགྲུབ་མ་འགྲུབ་ཟེར་ང་ཚོས་ཞུ་ཐུབ་མ་རེད་དེ། མི་ནུབ་ཕྱོགས་རྒྱལ་ཁབ་དཔལ་འབྱོར་ཡོད་པའི་རྒྱལ་ཁབ་ཚོས་འཛམ་བུ་གླིང་གི་གནམ་གཤིས་དང་ཨ་ནི་ས་ཆ་རེ་རེ་ལ་ཚ་གྲང་ག་འདྲས་འགྲོ་གི་ཡོད་མེད་ཉིན་རེ་ཉིན་རེ་བརྟག་དཔྱད་བྱས་བྱས། ད་འདས་པའི་ལོ་40་50་རིང་ལ་རྦད་དེ་ཉི་མ་རེ་རེ་གི་ཚ་ཚད་མར་ཐོ་བརྒྱབ་བྱས་བཞག་ཡོད་རེད། འདི་འདྲ་ཡིན་ཙང་ཞིབ་འཇུག་དེ་ཚོ་ད་ག་མི་གཅིག་གི་སྣང་བ་གང་བྱས་བྱས་བྱས་པ་ཅིག་མ་རེད། ཚན་རིག་པ་བརྒྱ་ཕྲག་སྟོང་ཕྲག་མང་པོས་ལས་ཀ་བྱས་པ་དེ་རེད། དེ་འདྲ་ཡིན་ཙང་ད་ཚ་ཚད་དེ་མང་རུ་འགྲོ་ཡ་དེ་ད་རྐྱེན་གཅིག་ད་ལྟ་གསུངས་ནང་བཞིན་རེད། རྡོ་སོལ་དང་ས་སྣུམ་བེད་སྤྱོད་བཏང་པའི་དེའི་རྐྱེན་གྱིས་རེད་ཟེར་བ་རེད། དེ་འདྲ་ཡིན་ཙང་ད་རྡོ་སོལ་ས་སྣུམ་ཉུང་རུ་བེད་སྤྱོད་བཏང་ཡ། རླུང་དང་ཉི་མའི་འོད་ནས་ད་ནུས་པ་ད་མང་རུ་བཏང་ཡ་གི་ད་དེའི་ལམ་ཁ་སྒང་འགྲོ་དགོས་རེད་བསམ་འདུག་ལགས། ད་གང་ལྟར་ད་ལྟ་གོ་ལའི་གནམ་གཤིས་འགྱུར་ལྡོག་འདིའི་ཐོག་ལ་ཆིངས་དོན་འཇོག་གནང་ཐུབ་པ་འདིའི་ཐོག་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་གྱིས་ཞེ་དྲག་གི་ད་ཁོ་རང་གི་མི་ལས་ཡུན་སྐབས་གཉིས་རིང་ལ་གནང་བ་རེད་སོང་ཙང་། ད་ལས་ཡུན་ནང་ལ་ད་དེ་བྱས་རྗེས་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་གནང་གི་འདུག་ད་དེ་ནས་ཡང་གལ་གནད་ཆེན་པོ་གཅིག་འཇིག་རྟེན་གཉེན་སྒྲིག་བྱེད་ཕྱོགས་དེའི་ཐད་ལ་ད་ལྟ་ཡོད་པ་དེ་ད་ཕོ་དང་ཕོ་མོ་དང་མོ་འཇིག་རྟེན་གཉེན་སྒྲིག་བྱེད་མ་གཏོགས་ཅིག་གི་ཕོ་དང་ཕོ་གཉེན་སྒྲིག་བྱེད་པ་དང་མོ་དང་མོ་གཉེན་སྒྲིག་བྱེད་པ། ད་རྟགས་མཚུངས་འཇིག་རྟེན་གཉེན་སྒྲིག་འདི་ཨ་མེ་རི་ཁའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་དེ་ཁྲིམས་ཀྱི་ཐོབ་ཐང་ཅིག་ཡིན། དེ་ཆོག་པ་ཅིག་ཡིན། དེ་མངའ་སྡེ་སོ་སོ་ཚོ་ངོས་ལེན་དགོས་ཀྱི་རེད་ཟེར་འདྲའི་བཀའ་ཁྱབ་ཅིག་གནང་ཡོད་སོང་ཙང་། དེའི་ཐོག་ནས་ཡང་འཛམ་བུ་གླིང་གི་ད་ཀུན་སྤྱོད་ཐོག་ལ་འཇིག་རྟེན་ཀུན་སྤྱོད་ལ་འགྱུར་བ་ཞིག་འགྲོ་རོགས་གོ། ལགས་རེད། ད་དེ་འཇིག་རྟེན་ཀུན་སྤྱོད་ཙམ་མ་ཡིན་པའི་འཇིག་རྟེན་ནང་ལ་ད་སྤྱི་ཚོགས་མང་པོའི་ནང་ལ་མི་ཚེ་ག་འདྲས་སྐྱེལ་མ་སྐྱེལ་ལ་དངོས་གནས་སྔར་རྒྱལ་རབས་ལོ་རྒྱུས་མ་བྱུང་བའི་ད་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ག་རེ་ཞུས་པ་ཡིན་ན། ད་ སྤྱི་ཚོགས་ཧ་ལམ་འཛམ་གླིང་སྤྱི་ཚོགས་ཚང་མའི་ནང་ལ་ད་མི་ཚང་གཅིག་ཟེར་དུས་ག་རེ་རེད་ཟེར་དུས་པ་ཕ་གཅིག་དང་ཨ་མ་གཅིག་དང་ཨ་ནི་བུ་ཕྲུག་རེད། དེ་མིན་པ་ཕོ་དང་ཕོ་མཉམ་པོ་ཁྱིམ་ཚང་ཟིན་པ། དེ་ནི་མོ་དང་མོ་ཁྱིམ་ཚང་ཟིན་པ་ལ་སོགས་པ་འདིའི་རིགས་འདི་ཧ་ལམ་ད་ཀུན་སྤྱོད་ཐོག་ནས་སྤྱི་ཚོགས་མང་ཆེ་ད་ལྟ་བར་དུ་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་རིག་གཞུང་དང་ཆོས་ཀྱི་ལམ་སྲོལ་མང་པོའི་ཐོག་ནས་འདི་ད་རྦད་ལས་ཀ་འདི་རྦད་མ་འགྲིག་པ་ཞེ་པོ་ཅིག་རེད་ཟེར་བྱས་སྐྱོན་བརྗོད་ཆེན་པོ་ཡོད་རེད། ད་ཡིན་ནའི་འདས་པའི་ལོ་ད་100་ནང་བརྩིས་ནའི་རེད། དེ་མིན་ན་ཉེ་བའི་ཆར་50་ནང་བརྩིས་པ་ཡིན་ན་སྤྱི་ཚོགས་མང་པོའི་ནང་ལ་འདིའི་གནད་དོན་ཐོག་ལ་ཞིབ་འཇུག་ད་ཚན་རིག་པའི་ཞིབ་འཇུག་ཟེར་ནས་མི་འདུག་སྤྱི་ཚོགས་ཀྱི་ཞིབ་འཇུག་བྱེད་མཁན་མང་པོ་ལྟ་དུས་ད་འདི་མཐའ་གཅིག་ཏུ་ན་ཚ་རེད། སྐྱོན་ཆེན་པོ་རེད་ཟེར་ཡ་འདི་ལབ་ན་འགྲིག་གི་མི་འདུག་འདི་མི་རེ་རེ་དོ་བདག་ཡ་འཚར་ལོངས་བྱེད་དུས་ནས་ཁོ་དམིགས་བསལ་གྱི་ཕོ་མོ་ཡིན་པའི་ཚོར་བ་གཟུགས་པོ་ལ་མ་ལྟོས་པའི་ཐོག་ནས་སེམས་ཀྱི་ཐོག་ནས་འདི་འདྲ་ཡིན་པ། ཨ་ནི་ཕོ་ཕོ་མཉམ་པོ་བསྡད་འདོད་ཡོད་མེད་དང་མོ་མོ་མཉམ་པོ་བསྡད་འདོད་ཡོད་མེད་དེ་ཁོ་རང་ཁོ་རང་མི་རེ་རེ་གི་ཁྱད་ཆོས་ཅིག་རེད་ཟེར་བྱས། ད་ལྟ་བ་དེ་ཤུགས་ཆེན་པོ་ཅིག་སླེབས་པ་ཅིག་རེད་ཤག་ཁོ་འདིའི་ཆ་ནས་ད་འགྱུར་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་རེད། ད་ནི་ཁོང་གསུངས་པ་གཞིར་བཟུང་རྩ་བའི་ཚན་རིག་པས་ཨ་ནི་མིའི་གྲུབ་ཆའི་ཐོག་ནས་ད་གང་ལྟར་སོ་སོ་འཇིག་རྟེན་མཐུན་འཇུག་བྱེད་ཕྱོགས་དེ་འདི་རེད་མ་གཏོགས་ཅིག་གིས་དེ་ཨ་ནི་ཆོས་ལུགས་དང་ཡང་དེ་འདྲའི་ཐོག་ནས་དེའི་ཐོག་ལ་ད་དབྱེ་མཚམས་འཇོག་རྒྱུ་དེ་འགྲིག་གི་ཡོད་མ་རེད། ལྷག་པར་དུ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་དེའི་ནང་ལ་ཨ་ནི་འཇིག་རྟེན་མཐུན་འཇུག་ཟེར་བྱས་གསུངས་ཡོང་དུས། ཨ་ནི་དེའི་ནང་ལ་ད་རྟགས་མཚུངས་འཇིག་རྟེན་གཉེན་སྒྲིག་དེ་ཡང་ཚུད་བསྡད་ཡོད། དེ་ཡིན་དུས་མངའ་སྡེ་ཡོངས་ཀྱིས་འདི་ལ་ཁྲིམས་ཀྱི་ཐོབ་ཐང་འདི་ལ་གུས་བཀུར་ཞུ་དགོས་རེད་གསུངས་དུས་ད་ཚང་མ་ཐོབ་ཐང་གཅིག་གྱུར་གནང་པ་ཅིག་རེད་ཤག་སོང་ཙང་ད་དེ་རིང་གསན་མཁན་རྣམ་པ་ཚོ་ང་ཚོའི་འདས་མ་ཐག་པའི་ཕྱི་ལོ་2015་ལོའི་ནང་བྱུང་བ་མང་པོ་བྱུང་བའི་ནང་ནས་ད་བྱུང་བ་གལ་ཆེ་ཤོས་གསུམ་ཅིག་རྩེ་ཏོག་བརྒྱབ་ནས་གསན་མཁན་རྣམ་པ་ཚོ་ལ་ཨ་ནི་འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་བཀའ་འདྲི་ཞུས་ནས་སྙན་སྒྲོན་ཞུས་ཟིན་པ་ཡིན། སྐུ་ངོ་ང་ཚོའི་ལས་རིམ་འདིའི་ནང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་རྣམ་པ་གཉིས་ཀ་བཀའ་དྲིན་ཆེ། གཞུག་ནས་གཞས་པ་བཀྲས་ཆུང་གིས་བླངས་པའི་ཞི་བའི་གངས་སེང་ཞེས་པའི་གཞས་དེ་ལ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས།